སྤྱིའི་གསར་འགྱུར་གསན་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་28རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་བསམ་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉི་ཧོང་གི་གྲོང་གསེབ་ཆུང་ཆུང་ཞིག་འདུག་རེད་པ། འོ་འདིའི་ནང་ལོགས་ལ་ཡིན་ན་ཁ་ཆེ་གི་མོ་སི་ཟེར་བ་ལྷ་ཁང་དེ་འདྲ་ཞིག་བརྒྱབ་ཡས་རེད་བྱས་བྱས་ཡིན་ན། གྲོང་གསེབ་ཆུང་ཆུང་དེ་ནང་ལ་བསྡད་མཁན་གྱི་མི་མང་པོ་འབྱོར་བ་ཁོང་ཚོས་ཡིན་ན་སེམས་འཚབ་ཆེན་པོ་འདུག་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་BBCལ་སོགས་པ་ནང་ལོགས་མཉམ་སྤྱོད་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ཡིན་ན་ཉི་ཧོང་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ནང་པའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ནའི་ལས་ད་ལྟ་ཉི་ཧོང་གི་གྲོང་གསེབ་ཅིག་འདུག་རེད་པ། འོ་འདི་ལ་ཡིན་ན་ཁ་ཆེ་གི་མོ་སི་ཟེར་བ་འོ་འདི་འདྲ་ཅིག་བརྒྱབ་ཡ་རེད་བྱས་བྱས་མི་མང་དེ་ཚོ་སེམས་འཚབ་དང་ངོ་རྒོལ་ཡང་གནང་བཞུགས་ཤག་ཁོང་གི་གྲོང་གསེབ་ཅིག་ནང་ལོགས་ཡིན་ན་མོ་སི་ཟེར་བ་ཁ་ཆེ་ལྷ་ཁང་བརྒྱབ་ཡ་དེ་ཡིན་ན་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད། ད་ལྟ་གྲོང་གསེབ་འདི་ལ་གནས་སྡོད་བྱེད་མཁན་གྱི་མི་ཞིག་འདུག་རེད་པ། ནོ་རི་ཀོ་ལབ་ཞིག་ཁོང་གིས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ལོགས་ལ་ཁོ་རང་ཡིན་ན་ད་འདི་འདྲས་ཁ་ཆེའི་ཆོས་དང་དེ་འདྲའི་ད་ལྟ་བར་དུ་སྐྱེས་བྱས་ཡིན་ན་འབྲེལ་བ་མེད་སྐྱོ་སྐྱོ་གི་མི་ཅིག་ཡིན། ཡིན་ནའི་ལས་ད་ད་ལྟའི་ཆ་ནས་ཡིན་ན་ཁོང་ཚོའི་གི་གྲོང་གསེབ་ཆུང་ཆུང་འདི་ནང་ལོགས་ལ་ཁ་ཆེ་ལྷ་ཁང་ཅིག་རྒྱག་གི་རེད་ལབ་དུས་ཙམ་པ་ཡིན་ན་སེམས་ནང་ལ་དངངས་སྐྲག་ཚ་པོ་ཞེ་པོ་ཞིག་འདུག་ལབ་བསྡད་ཤག་སེམས་ཁྲལ་ཡང་ཆེན་པོ་འདུག་གྲོང་གསེབ་ཆུང་ཆུང་འདི་ནང་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་ཙང་ནི་སེམས་ཁྲལ་ཡང་འདུག་ཁོང་ཚོའི་གི་གྲོང་གསེབ་ཞིག་འདུག་ག་འོ་འདི་གི་ས་ཆ་འདིའི་མིང་ལ་ཧྥུ་ཅི་ས་ཝ་ཟེར། དེ་ཡིན་ན་ཉི་ཧོང་གི་རྒྱལ་ས་གྲོང་ཁྱེར་ཆེ་ཤོས་ཀྲོག་ཡོ་གི་ལྷོ་ཕྱོགས་ནས་མོ་ཊ་བཏང་བྱས་ཆུ་ཚོད་1ཕྱིན་པ་ཡིན་ན་སླེབས་རེད་ཟེར་ལབ་སོང་། རྒྱ་མཚོའི་མཐའ་ལ་ཡོད་པའི་གྲོང་གསེབ་ཆུང་ཆུང་ཅིག་རེད་ཤག་ཁ་ཆེ་གི་ལྷ་ཁང་ཅིག་རྒྱག་གི་རེད་ཟེར་དུས་ཙམ་པ་ཡིན་ན་གྲོང་གསེབ་ཆུང་ཆུང་འདི་ན་བསྡད་མཁན་གྱི་མི་མང་པོ་ཅིག་གི་སེམས་འཚབ་ཡོང་ཡ་དང་ཁོང་ཚོ་ཡིན་ནའི་ལས་སོ་སོའི་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་དང་འདྲ་ཡོད་སྐྱོ་ཚང་མ་ལོ་མ་ཕྱི་ལ་སྟོན་ཡ་འབྱོར་བ་འོ་འདི་འདྲ་ཡང་བྱས་ཤག་ད་ཉི་ཧོང་གི་གྲོང་གསེབ་ཆུང་ཆུང་འདི་གཅིག་པུ་མ་རེད་ས། ཉི་ཧོང་ཁྱོན་ཡོངས་ལ་ཡིན་ན་ད་ལྟའི་གི་མི་འབོར་མང་ཆེ་ཅིག་ཡིན་ན་རྒན་འཁོགས་ཆགས་བྱས་རེད་པ། ད་རྒན་འཁོགས་ལོ་190དང་དེ་འདྲས་80དེ་བ་ཕེབས་དུས་ཙམ་པ་ཡིན་ན་ཁོ་རང་ཚོའི་གི་ལུས་སྟོབས་དེ་ཉམས་བྱས་ཡིན་ན་ཕྱག་ལས་གནང་ཐུབ་མ་རེད་པ། དུས་རྒྱུན་ནང་བཞིན་བྱས་ཙང་ཁོ་རང་ཚོ་ལ་ལྟ་རྟོག་བྱེད་མཁན་དེ་ཚོ་ཡིན་ན་མང་ཆེ་ཕྱི་ལོགས་ནས་གནས་སྤོས་བྱེད་མཁན་གྱི་མི་མང་པོ་ཅིག་ཆགས་ཡོད་རེད་ས། ད་མི་མང་པོའི་ནང་ནས་ཡིན་ན་མང་ཆེ་ཅིག་ཁ་ཆེའི་མི་འབོར་ཡིན་ནའི་ཧང་སང་མང་པོ་ཡོད་རེད་ས། འོ་འདི་རྐྱེན་བྱས་ན་ཁོང་ཚོའི་གི་གྲོང་གསེབ་དེ་ལ་ཡིན་ན་ཨ་ནི་ཁ་ཆེ་གི་ད་མི་མང་པོ་ཡོད་པའི་རྐྱེན་བྱས་ན་ཁ་ཆེའི་ལྷ་ཁང་རྒྱབ་པའི་ཆོག་ར་འོ་འདི་འདྲ་བྱེད་ཀྱི་འདུག་འོ་འདི་ད་ཕ་གིའི་གྲོང་གསེབ་ཀྱི་མི་མང་པོ་དེ་ཡིན་ན་ཁོང་ཚོའི་སེམས་ནང་དངངས་སྐྲག་ཆེན་པོ་ཞིག་འདུག་ལབ་བསྡད་ཤག་གནས་སྤོས་ཀྱི་མི་སྣ་མང་དྲགས་བྱས་རེད་པ། ཉི་ཧོང་གི་སྔོན་མ་གི་འཚོ་བ་བརྗོད་མ་རེད་པས། འོ་འདི་ཡིན་ན་རྦད་དེ་འགྱུར་བ་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་ཤག་ཉི་ཧོང་ནང་ལོགས་ལ་ཆ་མཚོན་པ་ཡིན་ནའི་ད་ཉི་ཧོང་རང་གི་མི་དེ་ཚོ་ཡིན་ན་ཕྱི་ལོགས་ནས་གནས་སྤོས་ཀྱི་མི་དེ་ཚོ་ལ་ངོ་རྒོལ་བྱེད་དགོས་རེད་ས། ཆབ་སྲིད་ཐོག་ནས་ཡིན་ནའི་ལས་གནས་སྤོས་ཀྱི་མི་སྣ་དེ་ཚོ་ལ་དམ་དྲག་ཆེན་པོ་ཞེ་པོ་བྱེད་དགོས་རེད། ཡིན་ནའི་ལས་ད་ཁོ་རང་ཚོ་མི་འབོར་མེད་པའི་རྐྱེན་བྱས་ཡིན་ན་ཕྱི་ལོགས་ཀྱི་མི་ལ་མ་ཉེས་རང་ཉེས་ཆགས་བསྡད་ཡོད་རེད་ས། ཟ་ཁང་ནང་ལས་ཀ་བྱེད་མཁན་ཡིན་ནའི་འདྲ། རྒྱ་མཚོའི་མཐའ་ལ་ཉ་དེ་འདྲའི་གཙང་མ་བཟོ་མཁན་གྱི་བཟོ་གྲྭའི་ནང་ལས་ཀ་བྱེད་མཁན་ཡིན་ནའི་འདྲ། རྒན་འཁོགས་ལྟ་རྟོག་བྱེད་མཁན་ཡིན་ནའི་འདྲ། སྨན་ཁང་ནང་ལས་ཀ་བྱེད་མཁན་ཡིན་ནའི་འདྲ། ཚོང་ཁང་ནང་ལས་ཀ་བྱེད་མཁན་ཡིན་ནའི་འདྲ། གང་ཅིའི་ཐོག་ནས་ལས་མི་དེ་ཚོ་ཡིན་ན་ད་ཕྱི་ལོགས་ཀྱི་མི་ལ་མ་ཉེས་རང་ཉེས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་ཉི་ཧོང་འདི་རྒན་འཁོགས་མང་དྲགས་གཞོན་སྐྱེས་ཉུང་དྲགས། ཉི་ཧོང་ནང་ལ་ད་ལྟའི་ཆ་ནས་ཡིན་ནའི་ལས་ད་རྦད་དེ་སྔོན་མ་དང་མི་འདྲ་བ་རྦད་དེ་འགྱུར་བ་ཅིག་འགྲོ་བསྡད་ཡོད་རེད། རིག་གཞུང་ཐོག་ནས་ཡིན་ནའི་འདྲ། སྐད་ཡིག་ཐོག་ནས་ཡིན་ནའི་འདྲ། ཆོས་ཐོག་ནས་ཡིན་ནའི་འདྲ། མི་གི་གོམས་གཤིས་ཡིན་ནའི་འདྲ། གང་ཅིའི་ཐད་ནས་ཡིན་ན་ད་སྔོན་མ་གི་ཉི་ཧོང་དེ་བསྡད་མི་འདུག་ཞེས་བྱས་མི་དེ་ཚོས་མཉམ་སྤྱོད་བྱས་བསྡད་ཤག་མི་རབས་རྒན་པ་དེ་ཚོས། ད་ཧྥུ་ཅི་ས་ཝ་ཞེས་པ་དེ་ཡིན་ན་དཔེ་མཚོན་ཆེ་ཤོས་ཅིག་རེད། ག་ཅི་ལབ་ཡིན་ན་དེའི་ནང་ལོགས་ལ་གནས་སྤོས་ཀྱི་མི་སྣ་མང་པོ་ཅིག་བྱས། ད་དུང་ཕྱི་ལོགས་ཀྱི་ཆོས་འཇར་པན་ནང་བྱུང་མྱོང་མེད་སྐྱོ་ཁ་ཆེ་གི་ཆོས་ཀྱི་ལྷ་ཁང་ཅིག་རྒྱག་པ་རེད་ལབ་དུས་ཙམ་པ་ཡིན་ན་ཉི་ཧོང་གི་ད་ལྟ་གནས་དང་གནས་བཞིན་པའི་མི་དེ་ཚོའི་སེམས་འཚབ་ཆེན་པོ་ཞིག་འདུག་ལབ་བསྡད་ཤག་ད་ལྟ་བཅར་འདྲི་ཞུ་དུས་BBCགསར་ཁང་ནང་ལ་བཅར་འདྲི་ཞུས་རྗེས་ལན་རྒྱབ་མཁན་གྱི་བུད་མེད་ཞིག་འདུག་ག་མོ་རང་ཉི་ཧོང་གི་མི་རེད་འདུག་ག་ད་ལྟ་ཁ་ཆེ་གི་ལྷ་ཁང་རྒྱབ་ས་རེད་ཟེར་གྱི་ས་ཆ་ཞིག་འདུག་ག་ཧྥུ་ཅི་ས་ཝ་ལབ། འོ་འདི་ནས་རེད་ཤག་ར། མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་ཡིན་ན་ཧྥུ་ཅི་ས་ཝ་ཞེས་པ་འདི་ལ་སྐྱེས་བྱས་འཚར་བྱས་ཨ་ནི་ཕ་གི་ལ་འཚོ་གནས་བྱེད་བསྡད་མཁན་གྱི་མི་ཅིག་ཡིན། སྔོན་མ་ནས་བྱས་རེད་པ། ད་ད་ལྟའི་ཆ་ནས་ཡིན་ན་ཁོང་ཚོའི་གི་ས་ཆ་འདི་ལ་ཡིན་ན་ཁ་ཆེ་དཔེ་འཕེལ་ཡ་བྱོས་རེད་པ། མང་པོ་ཅིག་འཕེལ་བྱས་ཡིན་ན་འཕེལ་དང་མ་འཕེལ་འཕེལ་བྱས་ཡིན་ན་ད་ཁ་ཆེ་ལྷ་ཁང་ཡང་རྒྱག་གི་ཡོད་ཟེར་བྱས་འདུག་ཟེར་ནས་གཞུང་ལ་སྙན་ཞུ་རྒྱབ་འདི་བྱེད་དུས་ཙམ་པ་ཡིན་ནའི་ད་རྒྱབ་ཡས་ཀྱི་འཆར་གཞི་འདུག་ཟེར་བྱས་ཡིན་ན་ད་དངངས་སྐྲག་ཆེན་པོ་ཞིག་འདུག་ལབ་བསྡད་ཤག་དམིགས་བསལ་གྱི་ད་ལྟའི་ཆ་ནས་ཡིན་ན་དཔེ་མཚོན་འདི་ཡིན་ན་ཡུ་རོབ་དང་ཨ་ནི་ཨ་རིའི་ལུང་པའི་ནང་ལོགས་ལ་ད་ཁ་ཆེ་གི་དྲག་སྤྱོད་སྤེལ་རེས་དང་དཀའ་ངལ་ཆེན་པོ་ཞིག་བཟོ་རྒྱུ་དེ་ཚོར་དུས་ཙམ་པ་ཡིན་ན་ད་ཁོང་ཚོའི་འཇར་པན་གྱི་ས་ཆ་ལ་ཡིན་ནའི་ལས་ད་དཀའ་ངལ་འཕྲད་ཀྱི་ཡོད་ན་མེད་ན་ཟེར་ནས་དངངས་སྐྲག་ཆེན་པོ་འདུག་ཟེར་ནས་མཉམ་སྤྱོད་བྱས་ཤག་ད་ཁ་ཆེ་གི་ ལྷ་ཁང་འདི་མ་བརྒྱབ་གོང་རྒྱག་གི་རེད་ཟེར་གཏན་མ་འཁེལ་གོང་ལ་ཡིན་ན་ཕ་གི་ལ་ཡོད་པའི་མི་མང་དེ་ཚོ་ཡིན་ན་ངོ་རྒོལ་ཞེ་པོ་བྱས་པ་རེད་ཟེར། ངོ་རྒོལ་བྱས་བྱས་ཡིན་ན་ཁ་ཆེའི་ལྷ་ཁང་བརྒྱབ་མི་དགོས། ཁོང་ཚོའི་གི་ས་ཆ་རེད་བ། ཉི་ཧོང་གི་སའི་སྒང་ལ་ཡིན་ན་ཁོང་ཚོའི་གི་རི་ལི་བབས་ཚུགས་དང་ཨ་ནི་གཞུང་ཞབས་པའི་ལས་ཁུངས་སྒོ་འགྲམ་ལ་མི་མང་དེ་ཚོ་ཕྱིན་བྱས་ཡིན་ན་ངོ་རྒོལ་མང་པོ་བྱས་པ་རེད་ད་ལོ། དེ་ནས་གཞུང་ལམ་ཡོད་རེད་པ། སྲང་ལམ་བརྒྱུད་ལ་ཡིན་ནའི་ལས་ཞི་བའི་ཐོག་ནས་ངོ་རྒོལ་གནང་བ་རེད་ཟེར། ཁ་ཆེ་གི་འདི་རྒྱབ་མི་དགོས་ཟེར་བྱས་ཁོང་ཚོའི་ས་ཆ་ལ། མི་མང་པོ་ཅིག་ག་རེ་བྱས་འདུག་ལབ་ན་ཁ་ཆེའི་ལྷ་ཁང་འདི་རྒྱབ་ཡས་འདི་ཡིན་ན་ཁོང་ཚོའི་གི་ད་ལྟ་ནང་པའི་གི་ཉི་ཧོང་གི་དགོན་པ་ཞིག་འདུག་རེད་པ། འོང་འདི་ལས་ཆེ་རྒྱག་གི་འདུག་འདི་ཡིན་ན་གུས་ཞབས་མེད་པ་ཅིག་མཚོན་གྱི་ཡོད་རེད་ལབ་བསྡད་ཤག Disrespectful ཟེར་བ། དེ་རིང་གི་གསར་ཁང་ནང་གི་གྲོང་གསེབ་ཆུང་ཆུང་ཧྥུ་ཅི་གསར་པ་ལབ་ཞིག་འདུག་འོང་འདི་ནང་ལོགས་ལ་ཁ་ཆེ་གི་འདི་མོ་སི་ལབ་འདི་རྒྱབ་ཡས་འདི་ཡིན་ན་ཉི་ཧོང་གི་གཞུང་ཡོད་རེད་པ། འོང་འདི་ཡིན་ན་བཀའ་འཁྲོལ་གནང་སྐྱོག་ཅིག་རེད་ཟེར། ཁོང་ཚོ་ཡིན་ན་ཁྲིམས་ཐོག་ནས་རྒྱབ་ཡས་རེད་ཟེར། ད་ཁ་ཆེ་མང་པོ་ཅིག་ཡོད་དུས་ཙམ་པ་ཡིན་ན་ཁོང་ཚོ་སྙན་ཞུ་རྒྱབ་བྱས་ཡིན་ན་ད་ཁོང་ཚོ་ཁ་ཆེ་ཡིན་དུས་ཙམ་པ་ཆོས་བྱེད་སའི་གི་མོ་སི་ལབ་འདི་དགོས་འདུག་བྱས་བྱས་སྙན་ཞུ་རྒྱབ་དུས་ཙམ་པ་ཡིན་ན་ཉི་ཧོང་གི་གཞུང་གིས་ཡིན་ན་ཨ་ནི་འགྲིག་གི་རེད་ཟེར། ད་ཧྥུ་ཅི་གསར་པ་ཞེས་པ་དེ་ལ་བརྒྱབ་ན་འགྲིག་གི་རེད་ཟེར་བཀའ་འཁྲོལ་ཕབ་པ་རེད་ཟེར། ད་དེ་ག་རེ་བྱུང་འདུག་ལབ་པ་ཡིན་ན་ཉི་ཧོང་གི་རྩ་ཁྲིམས་བཅའ་ཁྲིམས་ཡོད་རེད་པ། རྒྱལ་ཁབ་ཀྱི་བཅའ་ཁྲིམས་ནང་ལོགས་ཡིན་ན་ཆོས་དད་རང་དབང་ལབ་ཅིག་གི་བཅའ་ཁྲིམས་ཡོད་རེད་ཟེར། Freedom of Religion ཟེར་གྱི་འདུག་ཨིན་སྐད་ནང་བྱས་པ་ཡིན་ན། འོང་དེ་རྐྱེན་བྱས་ཡིན་ན་ཉི་ཧོང་ནང་ལོགས་ལ་ཆོས་ག་འདྲ་ཅིག་བྱས་པ་ཡིན་ན་ནང་པའི་ཆོས་བྱས་ནས་ཁ་ཆེའི་ཆོས་བྱས་ནས་ཡེ་ཤུའི་ཆོས་བྱས་ནས་དེ་ལ་བཀག་སྡོམ་ཡོད་མ་རེད། སོ་སོ་མི་སྒེར་པ་ཅིག་ཡིན་དུས་ཙམ་པས་ཆོས་ག་རེ་བྱས་ནས་འགྲིག་གི་རེད་བྱས་བྱས་ཡིན་ན་ཨ་ནི་ཁ་ཆེ་གི་ལྷ་ཁང་རྒྱབ་ཡས་དེ་ལ་བཀག་སྡོམ་གནང་ཡོད་མ་རེད་ཟེར། ཉི་ཧོང་གི་གཞུང་གིས་ཡིན་ནའི་ཁོང་ཚོས་ཧྥུ་ཅི་གསར་པ་ཞེས་པའི་ཕ་གི་ལ་གནས་སྡོད་ཀྱི་མི་སྣ་དེ་ཚོ་ཡིན་ན་ཁོང་ཚོས་ད་ངོ་རྒོལ་གནང་འདི་བྱས་ནས་ལས་ཨ་ནི་ད་ལྟའི་ཆ་ནས་ཡིན་ན་ད་གཞུང་གིས་ཨ་ནི་རྒྱབ་ཡས་ལ་རྒྱབ་སྐྱོར་བྱས་པ་རེད། བཀའ་འཁྲོལ་ཕབ་པ་རེད་ཟེར། འོང་འདི་ད་ད་ལྟའི་ཆ་ནས་ཡིན་ན་ཁོང་ཚོ་གི་ལུང་པ་དེ་ལ་ཁང་པ་ཆེན་པོ་ཞིག་བརྒྱབ་བསྡད་ཤག་ཟེར། ཁ་ཆེ་གི་ལྷ་ཁང་། འོང་དེ་འདྲ་ཅིག་གིས་ནི་ཉི་ཧོང་གི་མི་མང་དེ་ཚོ་གི་སེམས་འཚབ་ཆེན་པོ་འདུག་བྱས་བྱས་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་མངའ་སྡེ་ཨ་སམ་ལ་ཡོད་རེད་པ། འོང་འདི་ལ་ཡིན་ན་ཉེ་ཆར་གྱི་ལོ་ཁ་ཤས་ནང་ལ་ཆུ་ལོག་ཆེ་ཤོས་དེ་ག་འདྲ་བརྒྱབ་དང་རྒྱབ་བཞིན་པ་རེད་ཤག་བྱས་བྱས་རྒྱ་གར་གྱི་གསར་ཁང་འདི་ནང་བཞིན་གྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཉེ་བའི་ལོ་ཤས་ནང་ལ་ཡིན་ན་དེ་རིང་ད་ལོའི་གི་ཆུ་ལོག་དེ་ཡིན་ན་ཆེ་ཤོས་དེ་རེད་ཟེར། ཉིན་ཤས་སྔོན་ལ་ཡིན་ན་ད་ཆར་དུས་སླེབས་དུས་ཙམ་པ་ཡིན་ན་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བབས་ཀྱི་འདུག་ཟེར་བ། བབས་བྱས་ཡིན་ན་ད་ལྟ་ཨ་སམ་ཞེས་པ་དེ་མངའ་སྡེ་དེ་ཡིན་ན་ད་ལྟ་བར་མ་པུ་ཏྲ་རི་ཝར་ཟེར་འདུག་ག་ཡར་ཀླུང་གཙང་པོ་ཡོད་པ། འོང་དེ་གི་འཁྲིས་ལ་ཡོད་པའི་རྒྱ་གར་གྱི་མངའ་སྡེ་ཅིག་རེད་ཤག་ད་ཆར་བབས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 ་བྱས་ཡིན་ན་ཡར་ཀླུང་གཙང་པོ་དེ་ཁེངས་བྱས་ཡིན་ན་ཨ་ནི་དེའི་གི་ཆུ་དེ་ཡིན་ན་ཁོ་རང་ཚོའི་ཨ་སམ་གྱི་མི་བསྡད་སའི་གི་ཁང་པ་དེ་ཚོ་ཆུས་ཁྱེར་ཡས་ཤོར་བ། འོང་དེ་འདྲ་བྱས་ཤག་ཆུས་ཁྱེར་བྱས་ཡིན་ན་མི་ཁྲི་70་ཙམ་ཅིག་ནང་ཆུས་ཁྱེར་བྱས་ཡིན་ན་གནས་སྤོས་བྱེད་དགོས་ཁེལ་ཤག་ཨ་སམ་གྱི་ས་ཆ་མང་པོ་ཅིག་ལ་ཡིན་ན་ཆུའི་གནོད་འཚེ་བྱུང་ཤག་བྱས་ཙང་རྒྱ་གར་གྱི་ཡིན་ནའི་ལས་ཁོ་རང་ཚོའི་གི་ད་གཞུང་གི་མི་འདི་འདྲ་བཏང་བྱས་ཡིན་ན་གནོད་འཚེ་ཕོག་ཁུལ་ལ་མི་སྐྱབས་ཡས་ཤོར་བ། འོང་དེ་འདྲ་ཡང་བྱས་བསྡད་ཤག་རྒྱ་གར་གྱི་དུས་བབ་The Times of India ནང་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་བར་དུ་ཆུ་ལོག་དེ་རྐྱེན་བྱས་ན་མི་68་ཨ་ནི་རྐྱེན་ལམ་དུ་ཕྱིན་ཤག་མི་ཁྲི་70་ཙམ་ཅིག་ཡིན་ན་གནས་སྤོས་བྱེད་དགོས་ཁེལ་ཤག་ཨ་ནི་ད་ལྟའི་ཆ་ནས་ནི་རྒྱ་གར་གྱི་གཞུང་གིས་བཏང་པའི་མི་དེ་ཚོས་ཨ་ནི་སྐྱབས་དང་སྐྱབས་བཞིན་པ་ཡིན། གནོད་འཚེ་ཕོག་ཁུལ་ལ་ཕྱིན་བྱས་རེད་པ། གྲོང་གསེབ་མང་པོ་ཅིག་ཆུས་དིམ་ཡས་བྱས་རེད་པ། ལམ་ཁ་མང་པོ་ཅིག་ཆུས་འདུག་བྱས་ནས་གང་ཡས་བྱས། ཆུས་འཁྱེར་ཡས་བྱས། ཟམ་པ་དེ་ཚོ་འཁྱེར་ཡས་བྱས། དམིགས་བསལ་གྱི་ཨ་སམ་ལ་ཡིན་ན་ཞིང་ཁ་མང་པོ་ཞིག་བཏབ་ཡོད་ས་རེད་པ། འོང་དེ་ཚོ་ཡིན་ནའི་ལས་ཆུས་ཆར་པའི་ཆུ་དང་ཡར་ཀླུང་གཙང་པོའི་གི་ཆུ་དེ་ཡིན་ན་འཁྱེར་བྱས་ཡིན་ན་ཨ་ནི་ཞིང་ཁ་དེ་ཚོ་མེད་པ་ཆགས་བསྡད་ཤག་ཟེར། མི་སེར་དཀྱུས་མ་ཞིང་པ་དེ་ཚོའི་གི་འཚོ་ཐབས་དེ་ཨ་ནི་མེད་པ་ཆགས་ཤག་ད་ལྟ་ཆུ་ཚོད་1་སྔོན་ལ་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ད། ད་ལྟ་ཨ་སམ་གྱི་སྤྱི་འཐུས་ཡོད་རེད་པ། འོང་དེ་ཚོ་དང་ཐུག་འཕྲད་གནང་བ་ཡིན། ཐུག་འཕྲད་གནང་བྱས་ཡིན་ན་ད་ལྟ་ཨ་སམ་གྱི་ཆུ་ལོག་ཡོད་མ་རེད་པས། འོང་དེ་གི་གནས་སྟངས་དང་ཨ་ནི་མི་མང་དེ་ཚོ་ལ་ད་དཀའ་ངལ་འཕྲད་བསྡད་ཡོད་རེད་པ། འོང་དེ་སེལ་ཐབས་བྱས་ལ་བཀའ་མོལ་གནང་བ་ཡིན་ཞེས། ཨ་ནི་ཨ་སམ་གྱི་གཞུང་དང་ད་ལྟ་མོ་དི་གི་གཞུང་མཉམ་འབྲེལ་གནང་བྱས་ཡིན་ན་གནོད་འཚེ་ཕོག་ཁུལ་ལ་མི་བཏང་ཡ་དང་མི་དེ་ཚོའི་དཀའ་ངལ་སེལ་ཡ་ཤོར་བ། འོང་དེ་ག་ཕྱག་ལས་གནང་གི་ཡོད། ཁོ་རང་གིས་ཡིན་ནའི་ལས་མི་ཚང་མ་བདེ་པོ་ཡོང་ཡ་དང་ཨ་ནི་དཀའ་ངལ་མ་འཕྲད་པའི་ཆེད་དུ་ཡིན་ན་སྨོན་ལམ་སྐྱོན་གྱི་ཡོད་བྱས་བྱས་ཡིན་ན་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་ད་ལྟ་སྐུ་པར་ནང་ལོགས་བྱས་དེ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་དང་མཉམ་དུ་སྐུ་པར་སྒྲོན་གནང་རྒྱུ་དེ་ཚོ་ཡིན་ན་ཨ་སམ་གྱི་དེ་རེད་ས། MP ཟེར་བ། Member of Parliament སྤྱི་འཐུས། འོང་དེ་ཚོ་རེད། དེ་ཚོ་དང་དེ་རིང་ཚོགས་འདུ་ཚོགས་བྱས་ཡིན་ན་ཨ་ནི་ཆུ་ལོག་དེ་དང་འབྲེལ་བའི་བཀའ་མོལ་གནང་བ་ཡིན་གསུངས་ཤག་དེ་རིང་ཨ་སམ་ནང་ལ་ཆུ་ལོག་བརྒྱབ་ཡས་དེ་རྒྱུ་མཚན་གཙོ་བོ་དེ་ཡིན་ན་བར་མ་པུ་ཏྲ་རི་ཝར་ཟེར་དུས་ཡར་ཀླུང་གཙང་པོ་དེ་ཆར་པ་མང་པོ་ཞིག་བབས་བྱས་ཡིན་ན་ཆུ་མང་པོ་ཅིག་ཆགས་པའི་རྐྱེན་བྱས་ཡིན་ན་ཆུ་ལོག་བརྒྱབ་འདུག་ག་འོང་དེ་ བར་མ་པུ་ཏྲ་ཞེས་པ་ཡར་ཀླུང་གཙང་པོ་ཞེས་པ་དེ་ཡིན་ན་ཨེ་ཤེ་ཡ་ནང་ལོགས་ཀྱི་ཆུ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་ན་བོད་ནས་མཐོ་སྒང་ནས་སླེབས་ཀྱོག་གི་ཆུ་ཅིག་རེད་ཤག་རེད་བ། རྒྱ་གར་བྱས་བང་ལ་དེཤ་བྱས་Bay of Bengal ལབ་ཤག་འོ་དེ་ཚོ་ནང་སླེབས་ཀྱི་ཡོད་རེད་ས། ཆུ་དེ་ཡིན་ན་ཧང་སང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨེ་ཤེ་ཡ་ནང་ལོགས་ལ་རེད་བ། དམིགས་བསལ་གྱི་རྒྱ་གར་བང་ལ་དེཤ་དང་དེ་ཚང་མ་ལོགས་ལ། མི་ས་ཡ་མང་པོ་ཡིན་ན་ཆུ་དེ་ལ་བརྟེན་བྱས་འཚོ་ཐབས་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ནམ་རྒྱུན་ད་ཆར་དུས་སྐབས་སུ་ཡིན་ན་ཆུ་དེ་དེ་མང་ཆགས་བྱས་ཡིན་ན་ཨ་ནི་དེའི་འཁྲིས་ལ་ཡོད་པའི་ལུང་པ་ཆུང་ཆུང་ལུང་པ་འདྲ་ཡོད་རེད་བ། དེ་ཚོ་ལ་ཆུ་ལོག་རྒྱབ་ཡས་ཀྱི་ཉེན་ཁ་ཡང་ཡོད་རེད། ཆུ་དེ་ཡིན་ན་དང་པོ་བོད་ནས་སླེབས་བྱས་ཡིན་ན་ཨ་རུ་ན་ཅལ་པར་དེཤ་ཡོད་རེད་བ། འོ་འདི་གི་དི་ཧང་ན་སི་སི་སང་ན་ཞིག་འདུག་ས་ཆ་འོ་འདི་ནས་སླེབས་ཡོད་ས། དེ་ནས་བར་མ་པུ་ཏྲ་ཡར་ཀླུང་གཙང་པོ་དེ་ཨ་སམ་ནང་རྒྱུག་འགྲོ་གི་ཡོད་ས། ཨ་སམ་ནས་ཡིན་ན་མར་བང་ལ་དེཤ་ལ་རྒྱུག་འགྲོ་གི་ཡོད་རེད་ས། འོ་འདི་ཆུ་དེ་ཡིན་ན་མི་ས་ཡ་མང་པོ་གི་འཚོ་ཐབས་བརྟེན་ས་གལ་གནད་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འོ་འདུག་ཨ་སམ་ལ་ཆུ་ལོག་བརྒྱབ་རེད་བྱས་རྗེས་རྒྱ་གར་དང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡོ་རོབ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཡོ་རོབ་ཀྱི་གསར་ཁང་ནང་ལོགས་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་ཨི་ཊ་ལི་བྱས་སི་པེ་ནིཤ་པོར་ཅུ་གིས་ཉེན་རྟོག་པས་ཡིན་ན། མི་དེ་འདྲའི་དུག་རྫས་དབོར་བསྡད་མཁན་གྱི་གྲུ་གཟིངས་མགྱོགས་པོ་འགྲོ་བསྡད་མཁན་ཞིག་འདུག་གས། ད་ལྟ་ཨེ་ཊ་ལན་ཊིག་རྒྱ་མཚོ་ཡོད་པ། ཨེ་ཊ་ལན་ཊིག་ཨོ་ཤན་འོ་འདིའི་སྒང་ལ་ཁོང་ཚོས་འཛིན་བཟུང་བྱེད་ཐུབ་ཤག་བྱས་རྗེས་ཁོང་ཚོ་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་ཁོང་ཚོས་ཨི་ཊ་ལི་བྱས་སི་པེ་ནིཤ་པོར་ཅུ་གིས་ཁོང་ཚོའི་གི་ཉེན་རྟོག་པ་དེ་ཚོ་མཉམ་དུ་མཉམ་འབྲེལ་བྱས་བྱས་ན་རྒྱ་མཚོའི་སྒང་ལ་གྲུ་གཟིངས་སྒེར་གྱི་གྲུ་གཟིངས་དེ་འདྲ་མགྱོགས་པོ་མགྱོགས་པོ་རྫིག་པོ་རྫིག་པོ་འདྲ་འགྲོ་མཁན་འདྲ་འདུག་ག་འོ་དེ་ཚོར་བརྟག་དཔྱད་བྱེད་དགོས་རེད་ས། མཚོ་དམག་གིས་རེད་བ། བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཡིན་ན་མདང་དགོང་དགོང་དག་མི་འདྲ་གི་གྲུ་གཟིངས་དཀར་པོ་ཆེན་པོ་འདྲ་མགྱོགས་པོ་མགྱོགས་པོ་འགྲོ་མཁན་འདྲ་འདུག་ག་འོ་དེ་འདྲ་བཏང་བྱས་ཡིན་ན་ཁོང་ཚོ་བཀག་བྱས་ཡིན་ན་ནང་ལོགས་ལྟ་དུས་ཙམ་པ་ཡིན་ན་དེ་ཚོས་ཐ་མག་ཉར་ཐག་ཡོད་རེད་བ། འོ་དེ་འདྲ་ཀྲོན་ཟིན་འདུག་གས། 2.6ཞིག་འཁྱེར་བཞག་ས། འོ་དེ་ཡིན་ན་ཡུ་རོ་ས་ཡ་500ཞིག་གི་གོང་ཚད་རེད། ཨ་རིའི་གི་ཌོ་ལར་ས་ཡ་570ཙམ་ཞིག་གི་རིན་གོང་བྱས་པའི་ཐ་མག་ཉར་ཐག་དེ་འདྲས་མི་འདྲས་ཀྱིས་འཁྱེར་བྱས་ཡིན་ན་ཡུ་རོབ་ནང་འཛུལ་བྱས་ཚོང་འབྲེལ་བྱས་འབྱོར་བ་འོ་འདི་འདྲས་བྱེད་ཡས་ཀྱི་ཐབས་ཤེས་བཏང་བསྡད་ཤག་འོ་འདི་ཡིན་ན་ཨི་ཊ་ལི་སི་པེ་ནིཤ་པོར་ཅུ་གིས་ཀྱི་ཉེན་རྟོག་པས་འཛིན་བཟུང་བྱས་ཚར་བ་རེད། ད་ལྟའི་གི་འཛིན་བཟུང་བྱས་དེ་ཡིན་ན་ཁོ་ཚོས་དམིགས་སུ་བཀར་བྱས་ཡིན་ན་རྒྱ་མཚོའི་སྒང་ལ་ཐ་མག་ཉར་ཐག་དབོར་འདྲེན་བྱེད་མཁན་གྱི་མི་དེ་ཚོ་འཛིན་བཟུང་བྱས་ཀྱི་ཕྱག་ལས་ཤིག་གནང་དང་གནང་བཞིན་པ་རེད། 2.6ཀྲོན་ཟིན་པའི་ཐ་མག་ཉར་ཐག་འོ་དེ་ཡིན་ན་ཀི་ལོ་གྷ་རམ་འདིར་ཤ་2600ཙམ་ཅིག་གི་ཐ་མག་ནག་པོ་དེ་འདྲས་འོ་དེ་འཛིན་བཟུང་བྱེད་ཐུབ་རེད། ཀྲོན་གཅིག་ལ་ཡིན་ན་ཀི་ལོ་གྷ་རམ་1000རེད་ས། ཐ་མག་ནག་པོ་ཚོང་འབྲེལ་བྱེད་མཁན་གྱི་མི་དེ་ཚོ་སྡུག་ཅག་དེ་ཚོ་སུ་རེད་འདུག་ལབ་ཡིན་ན་སི་པེ་ནིཤ་གི་མི་གཉིས་འདུག་ས། སི་པེ་ནིཤ་རང་གི་མི་ཡིན་པ་མི་སྲིད། འོ་དེ་མི་གཅིག་དེ་ཡིན་ན་གིལ་པ་ར་ཁྲ་ལབ་ཞིག་འདུག་འོ་དེ་ནས་རེད་ཤག་ས། མི་གཅིག་ཡིན་ན་ཨལ་པན་པི་ན་ལབ་ཨི་ཊ་ལི་ནང་བསྡད་བསྡད་མཁན་གྱི་མི་གཅིག་རེད་ཤག་ས། ཁྱོན་བསྡོམས་མི་བཞི་འཛིན་བཟུང་བྱས་པ་རེད། ད་ཁོང་ཚོ་ཐ་མག་ཉར་ཐག་དེ་ག་ནས་རག་པ་རེད་ཟེར་དུས་ཙམ་པ་ཉེན་རྟོག་པས་ཁོང་ཚོ་ལྷོ་ཨ་མེ་རི་ཁ་ཡོད་རེད་པ། འོ་དེ་ནས་རག་རྒྱུ་རེད་ཤག་ས། ལྷོ་ཨ་མེ་རི་ཁ་ནས་གྲུ་གཟིངས་འདྲ་ཆེན་པོ་ཞིག་བཏང་བྱས་ཡིན་ན་དེའི་ནང་ལོགས་དུག་རྫས་བླུགས་བྱས་ཡིན་ན་ཡུ་རོབ་ནང་ལོགས་ལ་དབོར་འདྲེན་བྱས། ཨེ་ཊ་ལན་ཊིག་རྒྱ་མཚོ་ཡོད་པ་འོ་དེ་བརྒྱུད་ནས་བརྒྱུད་བྱས་འགྲོ་འདུག་བྱས་ཙང་ཁོང་ཚོས་ཡིན་ན་གྲུ་གཟིངས་བཏང་བྱས་ཡིན་ན་ཐ་མག་ཉར་ཐག་དེ་ཨ་ནི་ཡག་པོ་ཞིག་བཏུམས་བྱས་འགྱིག་ཤོག་ནང་བཏུམས། ཨ་ནི་འགྱིག་དམ་འདྲ་ནང་བླུགས་བྱས་ཡིན་ན་རྒྱ་མཚོའི་སྒང་ལ་གཡུགས་བཞག་རེད་ས། གཡུགས་བཞག་ཚར་སོང་ན་ཡང་ཁོང་ཚོའི་གི་མི་གཞན་པ་གཅིག་གིས་ཡིན་ན་ཨ་ནི་རྒྱ་མཚོའི་སྒང་ནས་ཡར་ལེན་བྱས་འགྱིག་དམ་དེ་ལེན་བྱས་ཡིན་ན་ཁོང་ཚོའི་གྲུ་གཟིངས་ནང་བླུགས། གྲུ་གཟིངས་ནང་བླུགས་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཡུ་རོབ་ནང་ལོགས་ལ་འདུག་བྱས་ནས་དབོར་འདྲེན་བྱེད་དགོས་རེད། འོ་འདི་ཧ་གོ་བྱས་ཡིན་ན་ཉེན་རྟོག་པས་འཛིན་བཟུང་བྱས་པ་རེད། གོ་ལའི་ནང་ལོགས་ལ་ཐ་མག་ཉར་ཐག་ཟེར་འདུག་འོ་འདི་བཟོ་མཁན་མང་ཤོས་ཀྱི་ལུང་པ་འདི་ཡིན་ན་ཀོ་ལོམ་པི་ཡ་རེད་ཅིག་རེད་ས། ཨ་ནི་པི་རུ་བྱས་བོ་ལི་ཝ་ལབ་དེ་ཚོ་གསུམ་རེད་བྱས་བྱས་ཡིན་ན་ཡུ་རོབ་ཀྱི་གསར་ཁང་ནང་གནས་ཚུལ་གསར་པ་ཞིག་སྤེལ་གནང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་ནེ་པཱལ་དང་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་པོའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་ཁ་སང་བལ་ཡུལ་ནང་ལོགས་ལ་དེང་དུས་ཀྱི་ཊ་ནལ་ཟེར་གྱི་རི་དེ་འདྲ་ཁོག་པ་བྲུས་བྱས་ཡིན་ན་མོ་ཊ་ཡར་མར་འགྲོ་ས་དེ་འདྲ་བཟོས་བྱས་ཡིན་ན། ལས་འཆར་དེ་མཇུག་བསྡུས་རྗེས་དངོས་སུ་དབུ་འབྱེད་ཀྱི་མཛད་སྒོ་དེ་ཚོགས་པ་རེད་ས་ཁ་སང་། འོ་འདི་ཡིན་ན་ད་ནེ་པཱལ་གྱི་ལོ་རྒྱུས་ནང་ཡིན་ན་དེང་དུས་ཀྱི་མོ་ཊ་རི་ཁོག་པ་བྲུས་བྱས་མོ་ཊ་ཡར་མར་འགྲོ་ས་དེ་དང་པོ་དེ་ཆགས་བསྡད་ཡོད་རེད། ད་དེ་རྒྱབ་གཉེར་དེ་ཡིན་ན་ཉི་ཧོང་གི་བཟོ་ཚོང་ཁང་ཧ་ཙ་མ་ཨོན་ཀྲོ་ཀོར་པོ་རེ་ཤུན་ལབ་ཞིག་འདུག་འོ་འདི་རྒྱབ་སྐྱོར་རེད། ལས་འཆར་དེ་ཡིན་ན་ཉི་ཧོང་གི་ནེ་པཱལ་རེད་པ་བལ་ཡུལ་ལ་བུ་ལོན་གཡར་བ་རེད་ས། བུ་ལོན་གཡར་བྱས་ཡིན་ན་ཁོང་ཚོ་གི་ཉི་ཧོང་གི་བཟོ་ཚོང་ཁང་གི་རྒྱབ་ཡས་འབྱོར་པ་བལ་ཡུལ་ནང་ལོགས་ལ་འདི་Japanese International Cooperation Agency ཟེར་ཇ་པན་གྱི་རྒྱལ་སྤྱིའི་གི་མཉམ་འབྲེལ་བྱས་ཀྱི་ཚོགས་པ་ཞིག་འདུག་ག་འོང་འདི་བུ་ལོན་གཡར་བ་རེད་ས་བལ་པོའི་གཞུང་ལ། བྱས་ཙང་བལ་པོའི་གཞུང་གིས་ཡིན་ན་ཁོང་ཚོ་དང་མཉམ་འབྲེལ་བྱས་བྱས་ཡིན་ན་ཁོང་ཚོའི་གི་ལུང་པའི་ནང་ལོགས་ལ་རི་ཁོག་པ་བྲུས་བྱས་ཡིན་ན་མོ་ཊ་ཡར་མར་འགྲོ་ས་དང་པོ་འདི་བཟོས་པ་རེད། བཟོས་བྱས་ཡིན་ན་ཁ་སང་ལེགས་གྲུབ་བྱུང་བ་རེད་ས། ད་ཊ་ནལ་ཟེར་དུས་རི་ཁོག་པ་བྲུས་བྱས་ཡིན་ན་མོ་ཊ་ཡར་མར་འགྲོ་ས་འདི་མིང་ལ་ཡིན་ན་ནག་ཏུ་ཀ་སིག་ནི་ཀོ་ལ་ཊ་ནལ་ནི་ཟེར་བ། འོང་འདི་བཟོ་མཁན་དེ་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་ཉི་ཧོང་གི་བཟོ་ཚོང་ཁང་ཧ་ཙ་མ་ཨེན་ཀྲོ་ཀོར་པོ་རེ་ཤན་ཟེར། དེ་རིང་ཐུང་དེ་ཡིན་ན་ཀི་ལོ་མི་ཊར་2.68་ཡོད་རེད་ས། རི་ཁོག་པ་བྲུ་ཡས་ཀྱི་ལས་འཆར་དེ་འགོ་བཙུགས་ཡས་དེ་ཡིན་ན་2019་ནས་འགོ་བཙུགས་པ་རེད། ཨ་ནི་དངོས་སུ་ལེགས་གྲུབ་བྱས་དེ་ཡིན་ན་2026་སྤྱི་ཟླ་བདུན་པའི་ཚེས་27་གྱི་ཉིན་མོ་དེ་ལ་ལེགས་གྲུབ་བྱུང་བྱས་ཡིན་ན་དབུ་འབྱེད་ཀྱི་མཛད་སྒོ་ཚོགས་པ་རེད། བྱས་ཙང་མདང་དགོང་ནས་བྱས་དངོས་སུ་མོ་ཊ་དེ་ཚོ་ཡིན་ན་ཊ་ནལ་ལ་དེ་ནས་ཡར་མར་འགྲོ་ཡས་སྐྱོར་ཆོག་པ་འོང་དེ་འདྲ་ཆགས་ཡོད་རེད་ས་བལ་ཡུལ་ནང་ལོགས་ལ། ད་དེ་བཟོ་དགོས་ཡས་དེ་ཡིན་ན་བལ་པོའི་གི་གཞུང་གིས་ཡིན་ན་ཀ་ཐ་མན་ཌུ་དང་ད་ཏིང་ལ་ཞུ་དུས་ར་འོང་དེའི་བར་དུ་ལ་ཊ་རེ་ཕིག་ཟེར་མ་རེད་པས། མོ་ཊ་ཞེ་པོ་འགག་ཟེར་བ་འོང་དེ་ཉུང་རུ་བཏང་ཡས་ཆེད་དུ་རེད། དེ་ནས་ཡིན་ན་ལམ་ཁ་གི་བདེ་འཇགས་དེའི་སྒང་ལ་ཡར་རྒྱས་བཏང་ཡས་ཆེད་དུ་རེད་ས། Improve road safety ཟེར་བ་ཨིན་སྐད་ནང་ཞུས་པ་ཡིན་ན། དེ་ནས་ཡར་མར་འགྲུལ་བཞུད་བྱེད་དུས་ཙམ་པ་ཡིན་ན་དུས་ཚོད་ཞེ་པོ་འགོར་གྱི་ཟེར་བ་དུས་ཚོད་ཉུང་རུ་འགྲོ་ཡས་ཆེད་དུ་འོང་དེ་ཆེད་དུ་རེད་ས། Shorten travel time ཟེར་འདུག་པ། དེ་གཞན་པ་དེ་ག་རེ་བྱུང་འདུག་ལབ་པ་ཡིན་ན་ཇ་པན་དང་བལ་ཡུལ་བར་གྱི་མཉམ་འབྲེལ་དེ་མུ་མཐུད་བྱས་ནས་བྱས་དང་ཁོ་གཉིས་གཉིས་བར་དུ་རྒྱལ་ཁབ་གཉིས་བར་དུ་གི་མཛའ་བརྩེ་དེ་ཡང་མཚོན་གྱི་ཡོད་རེད། བྱས་ཙང་ཁོ་ཚོའི་གི་རྒྱབ་སྐྱོར་གྱི་ཊ་ནལ་ཟེར་བ་རི་ཁོག་པ་བྲུ་སྐྱོར་དེ་མིང་ལ་ནག་ཏུ་ཀ་སིག་ནི་ཀོ་ལ་ཊ་ནལ་ནི་ཟེར་འདུག་པ། འོང་དེ་ཡིན་ན་ཧའི་ཝེ་ཟེར་བ་ལམ་ཁ་ཆེན་པོ་ཞེ་པོ་ཅིག་བཟོས་ཡོད་ས། མོ་ཊ་ཞེ་པོ་འགྲོ་ས་ཅིག་ཡོད་རེད་པ། འོང་དེ་མཐུད་ས་དེ་ནི་ཀ་ཐ་མན་ཌུ་དང་ད་ཏིང་ལ་ཞུ་དུས་འོང་དེ་བར་དུ་མཐུད་ཡོད་རེད། དེ་ཡིན་ན་ནུབ་ཕྱོགས་ཀྱི་ད་ལམ་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ས། ཀ་ཐ་མན་ཌུ་གི་ཕོར་སི་དེ་ཡིན་ན་ནེ་པཱལ་གྱི་དེང་དུས་ཀྱི་ལམ་ཁ་ཆེ་ཤོས་དེ་དང་ཐོག་མ་དེ་ཆགས་བསྡད་ཡོད་རེད། འོ་འདི་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་གི་ཕོ་བྲང་དཀར་པོ་ནས་ག་རེ་མཉམ་སྤྱོད་བྱས་འདུག་ལབ་པ་ཡིན་ན། Made in America is back ཟེར། ཨ་རིའི་ནང་ལོགས་ལ་དངོས་ཟོག་བཟོ་ཡ་དེ་ཡིན་ན་ཡང་བསྐྱར་ཕྱིར་ལོག་བྱས་ཡོད། ད་ཁོང་ཚོས་ག་རེ་བྲིས་འདུག་ལབ་པ་ཡིན་ན། འདས་པའི་ལོ་མང་པོའི་ནང་བཅུ་ཕྲག་ནང་ལོགས་ལ་ཡིན་ན་ཨ་རིའི་གི་བཟོ་གྲྭ་མང་པོ་ཅིག་དམིགས་བསལ་གྱི་མོ་ཊའི་གི་བཟོ་གྲྭ་མང་པོ་ཅིག་ཡིན་ན་སྒོ་བརྒྱབ་བྱས་ཡིན་ན་ཕྱི་ལོགས་ནས་ཨོར་ཌར་བྱས་དེ་འདྲ་བྱེད་བསྡད་ཡོད་རེད། ཡིན་ན་ལས་ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་གྱི་གཞུང་གི་དབུ་ཁྲིད་འོག་ལ་འགོ་ཁྲིད་པའི་འོག་ལ་ཡིན་ན་ད་ཨ་རི་ཁོ་རང་ཚོའི་གི་མོ་ཊ་ཡོད་རེད་པ། འོང་དེ་བཟོས་པ་ཡིན་བྱས་བྱས་ཡིན་ན་སྲིད་འཛིན་ཁྲོམ་གྱིས་དེ་ཨ་རི་གིས་བཟོས་པའི་མོ་ཊ་དེ་ལ་དབུ་འབྱེད་ཀྱི་ཉིན་མོ་ཟེར་མ་རེད། ཁོ་རང་དངོས་སུ་ཕ་གིར་ཐད་བྱས་ཡིན་ན་ཨ་རི་གིས་བཟོས་སྐྱོར་གྱི་མོ་ཊ་ལ་ལྟ་སྐོར་ཐད་ཡོད་རེད་པ། འོང་དེ་འདྲའི་གི་པར་ཡང་མཉམ་སྤྱོད་བྱས་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན། ད་ཨ་རི་གི་བཟོ་གྲྭ་མང་པོ་རྐུབ་རྡིབ་སྐྱོར་དང་སྒོ་བརྒྱབ་སྐྱོར་དང་། ཨ་ནི་སྔོན་མ་ཡིན་ན་དངོས་ཟོག་མང་པོ་མང་ཆེ་ཅིག་ཡིན་ན་རྒྱ་ནག་ནས་ཨོར་ཌར་བྱེད་དགོས་རེད་ཟེར་བ། ད་ཁོ་རང་གིས་ཡིན་ན་ཨ་རིའི་ནང་ལོགས་རང་དངོས་སུ་ཨ་ནི་བཟོ་ཡ་ཡོད་རེད་པ། འོང་དེ་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་འོང་དེ་ལ་Made in America is back ཟེར་བ། ད་ཁོང་ཚོའི་གི་ཕོར་ཌི་ལབ་ཡ་ཞིག་འདུག་ག་ཨ་རི་གི། འོང་དེ་ཡིན་ནའི་ལ་ད་ཨ་རི་ནང་ལ་བཟོ་གི་ཡིན་ལབ་བསྡད་ཤག་ཤེ་ཝི་ལེཊ་ལབ་ཡ་ཞིག་འདུག་ག་འོང་དེ་ཡིན་ནའི་ཨིན་ཌི་ཡ་ལབ་ཡ་ཞིག་འདུག་ག་འོང་དེ་ནང་བཟོ་གི་ཡིན་ཟེར་བ། ཨ་ནི་ཊེ་སི་ལ་ལབ་ཡ་དེ་ཀེ་ལི་ཧྥོར་ནི་ཡ་ནང་བཟོ་གི་རེད་ཟེར། ཇིབ་ལབ་ཡ་ཞིག་འདུག་ག་འོང་དེ་ཨོ་ཧེ་ཡོ་ལབ་ཡ་ཞིག་འདུག་ག་འོང་དེ་ནང་ལ་བཟོ་གི་རེད། ད་ལྟའི་ཆ་ནས་ཡིན་ནའི་ལས་རྒྱལ་ཁབ་གཞན་པ་གི་མོ་ཊ་མང་པོ་ཅིག་ཡིན་ནའི་ཨ་རི་ནང་ལ་བཟོ་གི་རེད་ཟེར། ཊོ་ཡོ་ཊ་ལབ་ཡ་དེ་ཚོ་བྱས། ཧོན་ཌ་ཨེ་ཁོར་ཌི་ལབ་ཡ་དེ་དང་BMW X5་ལབ་ཡ་དང་། ཧོན་ཌ་སན་ཊ་ཧྥེ་ལབ་ཡ་མང་པོ་ཅིག་ཡིན་ན་ཨ་རི་ནང་ལ་བཟོ་གི་རེད། འོང་དེ་འདྲའི་ད་ཨ་རི་གི་བཟོ་ཚོང་ཁང་མང་པོ་ཅིག་ཡིན་ན་སླར་གསོ་བྱེད་ཀྱི་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཡིན་ན་དངོས་སུ་དབྱིན་ཇི་ལུང་པ་UK་ལ་ཕེབས་ཤག་དང་པོ་རེད་པ། ཕེབས་བྱས་ཡིན་ན་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་ཨན་ཌི་བྷར་ཁམ་གྱིས་ཡིན་ནའི་ཕེབས་བསུ་ཞུས་གནང་ཤག་དེ་ནས་དབྱིན་ཇི་ལུང་པའི་གི་སྲིད་བློན་གསར་པ་ཨན་ཌི་བྷར་ཁམ་ཁོང་གིས་ག་རེ་གསུང་གི་འདུག་ལབ་ཡིན་ན། དབྱིན་ཇི་ལུང་པས་ཡིན་ན་ཡུཀ་རེན་ལ་མུ་མཐུད་བྱས་ནས་100%་ནས་100་བར་དུ་100%་ནས་100་རོགས་སྐྱོར་གནང་གི་ཡིན་གསུངས་བསྡད་ཤག་རེད་པ། དེ་ནས་ཁོང་གིས་ཡིན་ན་ཨ་ནི་དབྱིན་ཇི་ལུང་པས་དམག་ཐོག་ནས་ཡིན་ན་ཡུཀ་རེན་ལ་མུ་མཐུད་བྱས་རྒྱབ་སྐྱོར་གནང་གི་ཡིན། དམིགས་བསལ་གྱི་དཔལ་འབྱོར་གྱི་རོགས་སྐྱོར། Financial Support ཟེར་བ། ཡུཀ་རེན་ལ་དཔལ་འབྱོར་གྱི་རོགས་སྐྱོར་ཡང་གནང་གི་ཡིན། ཡུཀ་རེན་ལ་རོགས་པ་བྱས་དེ་ཡིན་ན་ཡུཀ་རེན་གཅིག་པུ་ལ་རོགས་པ་བྱས་པ་དེ་མ་རེད། ཡུ་རོབ་ ཁྱོན་ཡོངས་ཀྱི་བདེ་འཇགས་ཆེད་དུ་རོགས་པ་བྱེད་དགོས་རེད། འདི་ནང་ལོགས་ལ་དབྱིན་ཇི་ལུང་པ་དེ་ཚུད་བསྡད་ཡོད་རེད། ཡུ་རོབ་ཀྱི་ལུང་པ་འདི་ནང་རེད་བ། ད་གལ་སྲིད་ཡུཀ་རེན་གྱི་དམག་དེ་མཇུག་བསྡུས་པ་ཡིན་ན་ཨ་ནི་ཡུཀ་རེན་ད་ཡང་བསྐྱར་བསྐྱར་གསོ་བྱས་ཡོད་མ་རེད་པས། འོ་འདི་ལ་རོགས་པ་གནང་གི་ཡིན་གསུངས་བསྡད་ཤག་བསྐྱར་གསོ་བྱས་བྱས་ཡིན་ན་རི་ཀོན་སི་ཊྲག་ཤན་ཟེར་བ། ཁོང་ཚོའི་གི་ཁང་པ་དང་དེ་ཚོ་ཚང་མ་ལོ་ཡང་བསྐྱར་རྒྱག་དགོས་རེད་བ། ད་དམག་རྒྱུན་རིང་པོ་ཞིག་བརྒྱབ་ཚར་བའི་རྗེས་སུ་ཡིན་ན་འོ་འདིའི་སྒང་གི་དཔལ་འབྱོར་ཡིན་ནའི་འདྲ་གང་ཅིའི་ཐད་ནས་ཡིན་ན་རོགས་སྐྱོར་གནང་གི་ཡིན་བྱས་བྱས་ཡིན་ན། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་དབྱིན་ཇི་ལུང་པའི་གི་སྲིད་བློན་ཨན་ཌི་བྷི་ར་ཁམ་ཁོ་གཉིས་གཉིས་དང་པོ་མཇལ་འཕྲད་གནང་ཤག་འོ་དེ་འདྲའི་དབྱིན་ཇི་ལུང་པ་དང་ཡུཀ་རེན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བའི།